དེ་འདྲ་ཡིན་ཙང་ནས་དེ་འདི་འདྲ་འདྲ་བོ་ཞིག་ད་ང་ཚོ་བྱང་ཆུབ་ཀྱི་སེམས་འདྲ་བོ་ཞིག་སྒོམ་པ་ཡིན་ན། ག་འདྲའི་འདྲ་བོ་ཞིག་སྒོམ་དགོས་རེད་ཟེར་ན། དང་པོ་དེ་ལ་ནི་དེ་སེམས་གཏོང་ཕྱོགས་ཤིག་སྒོམ་དགོས་རེད་ཟེར་གྱི་འདུག་དང་པོ་དེ་ལ་སེམས་དེ་གཏོང་ཕྱོགས་ཤིག་སྒོམ་དགོས་རེད་ཟེར་གྱི་འདུག་གཏོང་ཕྱོགས་སྒོམ་དུས་དེ་ག་འདྲ་བྱས་ནས་སྒོམ་དགོས་ཤེས་ཟེར་ན། དང་པོ་རང་གི་གི་པ་ཕ་དང་ཨ་མ་འདྲ་བོ་ཞིག་གི་སེམས་དེ་ཤར་བཅུག་དེའི་རྗེས་ལ་ནི་རང་ཉིད་རྩ་བ་ཉིད་ནས་དགའ་བོ་མེད་བསྡད་ས་ལ་འཛམ་བུ་གླིང་འདི་མི་གི་ནང་ལོགས་ལ་ད་ས་རང་ཉིད་ཀྱི་མི་དགའ་ཆེ་ཤོས་ཀྱི་དགྲ་འདྲ་བོ་ཞིག་གི་སེམས་ལ་ཅིག་ཤར་བཅུག་ད་དེའི་རྗེས་ལ་ནི་རང་ཉིད་དེ་ལ་དགའ་འཇོག་ཡ་གང་མེད། གཞན་འགྲན་འཇོག་ཡ་གི་མི་དགའ་བྱེད་ཡ་གང་མེད། དེ་འདྲའི་བག་མེད་སེམས་ཅན་ཞིག་དེ་འདྲའི་གསུམ་ཞིག་དེ་སེམས་ལ་ཅིག་གསལ་བོ་བྱས་ནས་ཤར་བཅུག་དགོས་རེད་ཟེར་གྱི་འདུག་དེ་འདྲའི་ཤར་ཡོང་དུས་ལ་ཨ་ནི་ཤར་བཅུག་ནས་བསམ་བློ་ཐོག་ནས་ཤར་བཅུག་ནས་ཨ་ནི་དེའི་ཚེ་ལ་རང་གི་སེམས་དེ་ག་འདྲའི་སེམས་ལ་ག་རེ་ཤར་གི་ཟེར་ན། ཨ་མ་སེམས་ལ་ཅིག་ཤར་ཡོང་དུས་དེ་དེ་བརྩེ་བའི་རང་བཞིན། དེ་དེ་སེམས་ཐག་ཉེ་བའི་རང་བཞིན། དེ་དེ་ཨ་ནི་དགའ་བའི་གི་སེམས། ཉེ་བའི་སེམས། དགའ་བའི་སེམས། བརྩེ་བའི་སེམས། ཨ་ནི་ཅིག་ཡིད་དུ་འོང་བའི་གི་སེམས། དེ་འདྲའི་གི་སེམས་དེ་དེ་དེ་ཅིག་དེ་དེ་ནི་ཅིག་སེམས་ཐག་ཉེ་བོ་དང་དེ་དེ་ཅིག་ཆགས་ཞེན་འདྲ་བོ་ཞིག་ཡོང་གི་ཡོད་ས་རེད། ད་དེ་སུ་སེམས་ལ་ཤར་བཅུག་ནས་ད་སོ་སོའི་སེམས་དེ་ག་འདྲ་ཞིག་ཤེས་ཀྱི་འདུག་ཨ་ནི་ཁ་ནང་ལ་ཅིག་ཤོར་ནས་བརྟག་དཔྱད་བྱས་ན་དེ་དེ་སེམས་ཐག་ཉེ་བའི་རང་བཞིན་དང་བརྩེ་བའི་རང་བཞིན་དང་ཆགས་པའི་རང་བཞིན་འདྲ་བོ་ཞིག་དེ་དེ་ཞེན་ཆགས་འདྲ་བོ་ཤེས་ཀྱི་ཡོད་ས་རེད། ད་དེའི་རྗེས་ལ་ནི་རྒྱུ་ནས་དགའ་བོ་མེད་པའི་ས་ལ་སེམས་ཅན་དེ་ཅིག་བློ་ལ་ཤར་ཡོང་དུས་ལ་དེ་དེ་མི་དགའ་ལྷང་ལྷང་འདྲ་བོ་དང་སེམས་ལ་མ་ཤེས་ལྷང་ལྷང་འདྲ་བོ་དང་ཅིག་སེམས་དེ་དེ་དེ་ཅིག་ཁེངས་འདྲ་བོ་ཞིག་ཨ་ནི་ཅིག་སེམས་ལ་དེ་དེ་ཅིག་ཞེ་སྡང་གི་རང་བཞིན་དང་མི་དགའ་བའི་རང་བཞིན་དང་ཨ་ནི་ཅིག་ད་དེ་འདྲའི་གི་སེམས་ལ་མ་ཤེས་པའི་རང་བཞིན་འདྲ་བོ་ཞིག་དེ་འདྲའི་སྡང་བའི་རང་བཞིན་ཤེས་ཀྱི་ཡོད་ས་རེད། ད་དེའི་རྗེས་ལ་བག་མེད་སེམས་ཅན་དེ་བློ་ལ་ཤར་ཡོང་དུས་ཤེས་ཀྱིས་བལྟས་ཏེ་དེ་དག་གང་ཡང་ཤེས་ཡོད་མ་རེད། ཉེ་བའི་སེམས་དང་དགའ་བའི་སེམས་ཤེས་ཡོད་མ་རེད། མི་དགའ་བ་ནི་ཞེ་སྡང་བའི་སེམས་ཤེས་ཡོད་མ་རེད། ཁོ་སེམས་མི་མ་དེ་སྟོང་ཐང་འདྲ་བོ་ཤེས་ཡོད་མ་རེད། ད་དེ་འདྲའི་ཤེས་པའི་སྐབས་ལ། ད་ཨ་མ་དེ་ལ་སེམས་ལ་ཤར་ཡོང་དུས་བྱམས་པ་དང་བརྩེ་བ་དང་ཉེ་བའི་སེམས་ཤེས་དགོས་ཏེ། ད་ཨ་མའི་གི་སོ་སོ་ལ་ཨ་མ་སོ་སོ་ལ་སེམས་ཐག་ཉེ་བོ་ཡོད་རེད། ཨ་མ་སོ་སོ་ལ་དགའ་བོ་ཡོད་རེད། ཨ་མས་སོ་སོའི་དོན་དག་མང་པོ་བསྒྲུབས་ཡོད་རེད། ཨ་མ་དེ་དངོས་གནས་དྲང་གནས་ངའི་དོན་དག་ལ་སྲོག་བློས་གཏོང་ཐུབ་པའི་ཨ་མ་ལ་སེམས་ཤུགས་ཡོད་རེད། ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་མ་ལ་སེམས་ཐག་ཉེ་བོ་དེ་སླེབས་བསྡད་པ་རེད། ད་དེ་འདྲའི་ཡིན་པ་ཡིན་ན། ད་ལྟ་འདི་རྒྱུ་ནས་དགའ་བོ་མེད་ཟེར་མི་དེ་གི་ལ་སོ་སོའི་པ་ཕ་གྲངས་མེད་བྱས་མྱོང་རེད། སོ་སོའི་ཨ་མ་གྲངས་མེད་བྱས་མྱོང་རེད། ཁོང་གི་ནི་སོ་སོའི་དོན་དག་ལ་སྲོག་མང་པོ་གཏོང་མྱོང་གི་རེད། ཡིན་ཙང་ཁོང་གི་ད་སོ་སོ་ལ་དགའ་བོ་དང་བརྩེ་བོ་དང་སོ་སོའི་དོན་དག་སྲོག་གཏོང་དེ་ཡ་དེ་སྐྱེ་བ་སྔ་མའི་སྐབས་ཤིག་རེད། ཨ་མའི་གི་དེ་དེ་བྱས་ཏེ་ད་ལྟའི་སྐབས་དེ་རེད། དེ་རེད་མ་གཏོགས་སྐྱེ་བ་སྔ་མ་ཨ་མ་དེ་བོ་སོ་སོའི་གི་དགྲ་ཆགས་ནས་སོ་སོ་བསད་མཁན་གི་དགྲ་བོ་མང་པོ་བྱེད་མྱོང་རེད། དེ་འདྲ་ཡིན་ཙང་དེ་དཔེར་ན་ནི་ཁ་སང་ལ་སོ་སོ་ལ་དགྲ་བྱས་བསྡད་མཁན་ཞིག་དང་། དེ་ཁ་སང་ལ་སོ་སོ་ལ་དགའ་བོ་བྱས་བསྡད་མཁན་ཞིག་དང་དེ་རིང་ལ་སོ་སོ་ལ་དགའ་བོ་བྱས་བསྡད་མཁན་ཞིག་གཉིས། དགའ་བོ་བྱེད་མཁན་གཉིས་པ་གཅིག་པ་གཅིག་རྐྱང་རེད། ཁོ་དེ་རིང་དགའ་བོ་བྱེད་མཁན་དེ་རེད་ཟེར་ན་དམིགས་བསལ་གྱི་ཁོ་ལ་སེམས་ཐག་ཉེ་དགོས་ཡ་ཅི་གང་ཡོད་མ་རེད། དེ་ག་ནང་བཞིན་ལོ་སྔོན་མ་ལ་སོ་སོ་ལ་དགྲ་བྱས་བསྡད་མཁན་ཞིག་དང་། ལོ་སྔོན་མ་སོ་སོ་ལ་བརྩེ་བ་རེད་བསྡད་མཁན་ད་ལྟ་དགྲ་ཆགས་བསྡད་མཁན་གཉིས། སོ་སོ་ལ་དགྲ་ཡིན་པ་གཅིག་པ་གཅིག་རྐྱང་རེད། དེ་ལྟར་དེ་གཉིས་ནི་ད་གཅིག་དེ་དགྲ་ལྟ་དགོས་གཅིག་དགྲ་ལྟ་མི་དགོས་གཅིག་དེ་གཉེན་ལྟ་དགོས་གཅིག་དེ་གཉེན་ལྟ་མི་དགོས་ཁོ་རང་གཉིས་དགྲ་དང་གཉེན་གཅིག་པའི་དུས་ཚོད་དེ་དེ་དང་མི་འདྲ་བ་རེད་མ་གཏོགས་དགྲ་ཡིན་ནའི་ཡིན་མྱོང་དང་གཉེན་ཡིན་ནའི་ཡིན་མྱོང་ཁྱད་པར་ཅི་གང་མེད་པ་རེད། དེ་འདྲ་ཡིན་ཙང་ནས། བསམ་བློ་དེའི་ཐོག་ནས་ཡོང་ནས་ཡོང་དུ་བསམ་བློ་གཏོང་བསྡད་ན་གང་ཟག་ཅིག་ལ་ནི་དགྲ་དེ་ལ་མི་དགའ་བའི་བློ་དེ་མར་ཤུགས་ཆུང་རེ་ཆུང་རེ་དེ་འདྲའི་འགྲོ་ནས་ཅི། ཁོ་ལ་མི་དགའ་དགོས་དེ་ཁྱེད་དགྲ་བྱས་མྱོང་ཟེར་ན་ཨ་མའི་འོ་དགྲ་མང་པོ་བྱས་མྱོང་རེད། བསད་འོ་མྱོང་རེད། ད་ཨ་མ་ལ་དགའ་དགོས་ཟེར་ན་དཀའ་རིགས་མང་པོ་བྱུང་མྱོང་ཟེར་ན་དགྲ་འདི་ལ་མང་པོ་བྱུང་མྱོང་རེད། དེ་འདྲའི་བསམ་བློ་གཏོང་ནས་ནི་དགྲ་དང་གཉེན་གཉིས་ལ་གཅིག་ལ་ཆགས་གཅིག་ལ་སྡང་བ་འདྲ་བོ་མི་བྱེད་པ། སེམས་ལྟ་སྟངས་གཅིག་པ་འདྲ་བོ་ཆོས་ཉིད་དེ་ཆགས་སྡང་ཤོར་མི་རུང་བ་སེམས་གཏོང་ཕྱོགས་འདྲ་བོ་གཉིས་ཀ་ལ་གཅིག་པ་འདྲ་བོ་ཤེས་ཐུབ་ཀྱི་འདུག་ན། ད་དང་པོ་དེ་འདོད་པའི་ཚིག་ད་བྱང་ཆུབ་ཀྱི་སེམས་སྒོམ་ན་དང་པོ་དེའི་ཐོག་ལ་བློ་རྩ་དུ་གཏད་ནས་གཏོང་ཕྱོགས་དེ་འདོད་དགོས་པས། སེམས་ཉེ་རིང་ཆགས་སྡང་དུ་མ་འདྲེས་པའི་སེམས་ཉེ་རིང་སེམས་ཆགས་སྡང་དུ་མ་འདྲེས་པའི་སེམས་གཏོང་ཕྱོགས་ཀྱི་འདོད་དགོས་པས། ད་དེའི་རྗེས་ལ་དེ་ནས་མ་ཤེས། དེ་ནས་དྲི་དྲན། དེ་ནས་དྲི་བཟོ་ཟེར་མཁན་དེ་ཚོ་བསམ་བློ་གཏོང་དགོས་ཤེས་ས་རེད། ད་མ་ཤེས་ཟེར་དེ་ལ་གཙོ་བོ་ག་རེ་དགོས་ཟེར་ན། ད་རང་ཉིད་ལ་ང་ཟེར་གཅིག་ཡོད་པ། ཨ་ནི་ང་ཡི་སེམས་ཟེར་གཅིག་ཡོད་པ། ཨ་ནི་ང་ཡི་ལུས་ཟེར་གཅིག་ཡོད་པ། ད་དེ་ངའི་ཐ་ཆད་རེད། ཡིན་ན་ངའི་ལུས། ངའི་ལག་པ་ཡང་ང་མ་རེད། ངའི་རྐང་པ་ཡང་ང་མ་རེད། ངའི་མགོ་ཡང་མ་རེད། ལུས་ཡང་ང་མ་རེད། ངའི་སེམས་ཀྱི་བསམ་བློ་འདི་ཡང་ཕལ་ཆེར་ང་མ་རེད། དེ་ཙང་ད་ང་ཟེར་གཅིག་དང་། ང་ཡི་བསམ་བློ་ཟེར། ང་ཡི་ལུས་ཟེར་གསུམ་ཡོད་པའི་ནང་ནས་ལུས་དེ་པ་ཕ་དང་ཨ་མ་གཉིས་ནས་མར་སླེབས་པ་རེད། ཡིན་ན་ཡང་ང་དང་ང་ཡི་སེམས་གཉིས་ཀ་པ་ཕ་ལས་སླེབས་པ་མ་རེད། ཨ་མ་ལས་སླེབས་པ་མ་རེད། སྐྱེ་བ་སྔ་མའི་གང་ཟག་གི་ཕྱི་ནས་ཨ་ནི་པ་ཕ་ཨ་མ་གཉིས་ཀྱི་ལུས་དེ་ཉིང་མཚམས་སྦྱར་བཞག་པ་རེད། ད་ལྟ་སོ་སོའི་ལུས་འདི་ནང་ལོགས་ལ་ཨ་ནི་དེ་སྐྱེ་བ་སྔ་མའི་གང་ཟག་གི་ཕྱི་ནས་ཞུགས་བཞག་པ་རེད། དེ་འདྲ་ཡིན་ཙང་ནས་ང་དང་ང་ཡི་སེམས་གཉིས་དེ་ཨ་ནི་པ་ཕ་ཨ་མ་ནས་མར་ཡོང་བ་མ་ཡིན་པ། པ་ཕའི་སེམས་ནས་མར་ཡོང་བ་མ་ཡིན་པ། ཨ་མའི་སེམས་ནས་མར་ཡོང་བ་མ་ཡིན་པ། སྐྱེ་བ་སྔ་མའི་གང་ཟག་གི་ཚེ་འཕོས་ནས་དེའི་ང་དང་སེམས་དེ་ད་ལྟ་སོ་སོའི་ང་དང་སེམས་དེ་མར་སྐྱེ་འགྲོ་བ་རེད། དེ་འདྲ་ཡིན་ཙང་སོ་སོ་ལ་སྐྱེ་བ་སྔ་མ་ཡོད། དེ་ལ་སྐྱེ་བ་སྔ་མ་ཡོད། དེ་ལ་ཡང་སྐྱེ་བ་སྔ་མ། དེ་འདྲ་ཡིན་ཙང་སོ་སོའི་སྐྱེ་བ་གྲངས་མེད་རེད། སོ་སོ་བྱས་ཙང་ང་ཐོག་མ་འདི་ལས་སླེབས་པ་རེད། དེའི་སྔོན་ལ་ང་ཚོ་ཡོད་མ་རེད་ཟེར་ཡག་གི་དང་པོ་ཐོག་མ་ངོས་འཛིན་རྒྱུ་མེད་རེད། དེ་འདྲའི་བསམ་བློ་གཏོང་བ་ཡིན་ན། དེའི་བསམ་བློ་དེ་གཏོང་བ་ཡིན་ན། སྐྱེ་བ་སྔ་མ་དང་ཕྱི་མ་ཡོད་པ་བསམ་བློ་དེ་གཏོང་བ་ཡིན་ན། སྐྱེ་བ་གྲངས་མེད་དེ་བསམ་བློ་གཏོང་ཐུབ་ན། དེ་ནི་སེམས་ཅན་ཐམས་ཅད་རང་གི་པ་ཕ་བྱས་མྱོང་བ། ཨ་མ་བྱས་མྱོང་བ་ཡིན་པའི་བློ་ལ་ཤར་ཐུབ་ཀྱི་རེད། དེ་འདྲའི་བསམ་བློ་གཏོང་སྒང་ནས། ཨ་ནི་པ་ཕ་བྱས་མྱོང་དང་ཨ་མ་བྱས་མྱོང་དང་མང་པོ་བསམ་བློ་གཏོང་ནས། དེ་སོ་སོའི་ཚེ་འདི་ག་ཨ་མ་ལ་སེམས་ཐག་ཉེ་བོ་དང་དགའ་སེམས་ཀྱི་སླེབས་ཀྱི་འདུག་ན་ཡང་། དེ་ནང་བཞིན་སེམས་ཅན་ཐམས་ཅད་ངའི་པ་ཕ་དང་ཨ་མ་བྱས་མྱོང་བའི་རེད་བསམ་པའི་ཐོག་ནས། ཚེ་འདི་ག་ཨ་མ་ནང་བཞིན་སེམས་ཐག་ཉེ་བོ་སེམས་ཅན་ཐམས་ཅད་ལ་སྐྱིད་པ་གཅིག་ཀྱང་སླེབས་ཐུབ་ཀྱི་མེད་ན། ད་དེ་དུས་ལ་མ་ཤེས་ཟེར་དེ་ཤེས་ཀྱི་ཤེས་ཚར་ད། བསམ་བློ་དེ་ནས་བཏང་ནས། ད་ནི་དེ་མ་ཤེས་བསམ་བློ་གཏོང་ས་དེ་ལ་དེ་ནི་བཀའ་དྲིན་ཟེར་ཏེ། ཚེ་འདི་ཨ་མ་དེ་སོ་སོ་ལ་བཀའ་དྲིན་ག་རེ་ཆེན་པོ་ཡིན་པ་དེ་ནང་བཞིན་སེམས་ཅན་ཐམས་ཅད་ཀྱི་བྱས་མྱོང་བ་བཀའ་དྲིན་དྲན་རེད། དེ་ནི་ཡིན་ཙང་ད་དེ་བཀའ་དྲིན་དེ་དྲན་སོང་ན་དེ་ལས་ད་དྲིན་ལན་གྱིས་མ་བསལ་ན་ཐབས་མི་འདུག་དྲིན་ལན་མ་བསལ་ན་ངོ་ཚ་བོ་རེད། དྲིན་ལན་མ་བསལ་ན་ཞེ་ཁྲེལ་བོ་རེད། དྲིན་ལན་བསལ་འདོད་ཀྱི་བློ་ཞིག་སླེབས་ཡོང་བ། ད་ཐོག་མ་དེ་ལ་དེ་བཏང་སྙོམས་ཀྱི་སེམས་དེ་སྤུས་དག་ཞིག་དང་དེའི་རྗེས་ལ་མ་ཤེས་པའི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཐུབ་པ་བྱེད་ཟེར། དེ་ནས་དྲི་དྲན་དང་དྲི་བཟོ་ཟེར་མཁན་དེ་གྱིས་རང་བཞིན་གྱིས་སླེབས་ཤེས་ཟེར། དེ་འདྲའི་བསམ་བློ་གཏོང་ནས་ད་སེམས་ཅན་ཐམས་ཅད་ཤ་ཟ་ནས་ཨ་ནི་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་གཅིག་ལ་གཅིག་ཟ་བའི་སྡུག་བསྔལ། སེམས་ཅན་ཐམས་ཅད་དེ་སོ་སོ་གི་མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། སོ་སོ་གི་འདོད་པའི་དངོས་པོ་དེ་རྩ་ནས་ཡང་དེ་སོ་སོའི་འདོད་པ་ཆེ་དྲགས་ནས་བསམ་པ་ནང་བཞིན་འགྲུབ་མི་ཐུབ་པའི་སྡུག་བསྔལ། ཨ་ནི་ཅི་ཡིན་མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། འདོད་པ་རྩ་ཀྱང་མི་རྙེད་པའི་སྡུག་བསྔལ། དགྲ་དང་ཕྲད་པའི་སྡུག་བསྔལ། གཉེན་དང་བྲལ་བའི་སྡུག་བསྔལ། ཨ་ནི་ད་ཅི་མདོར་ན་ཨ་ནི་ཅི་གནམ་གཤིས་ཚ་གྲང་གི་འགྱུར་བ་སྙོམས་མི་སྙོམས་ཀྱི་ན་ཚའི་སྡུག་བསྔལ། ཨ་ནི་ཅི་སོ་སོའི་སྐྱེ་བ་སྔ་མའི་ལས་གང་རུང་གི་ཅི་སྡུག་བསྔལ། ད་དེ་འདྲའི་ངང་པས་ཅི་བྲེལ་སྒུག་གཏུག་པའི་སྡུག་བསྔལ། ད་དེ་འདྲའི་གི་པའི་སྡུག་བསྔལ་དུ་ད་དེ་འདྲའི་སེམས་ཅན་གི་ད་སེམས་ཅན་སུ་འདྲ་ཞིག་ན་ཡང་ད་ཕལ་ཆེར་སྡུག་བསྔལ་མྱོང་མི་མྱོང་ངེས། ད་ཅི་བ་པའི་སྡུག་བསྔལ་མྱོང་བ་སོགས་ལ་མ་ནི་བཀག་བཀག་པའི་ཅི་ད་ག་འདྲས་བྱེད་དགོས་ས་ནས་སོ་སོ་བཟོད་གླགས་མི་ཐུབ་ངེས་སྡུག་བསྔལ་མྱོང་མི་མྱོང་ངེས་སེམས་ཅན་ཀྱང་མེད། ད་ད་རེས་འཛམ་བུ་གླིང་འདིའི་ཐོག་དེ་འདྲ་ཡིན་ཙང་སེམས་ཅན་གྱི་སྡུག་བསྔལ་དེ་དག་བསམ་བློ་བཏང་ནས། ད་དེ་དག་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཡག་དོན་དག་དེ་དག་ཐམས་ཅད་སྡུག་བསྔལ་ལས་བྲལ་བ་ཞིག་བྲལ་ཐུབ་པ་ཡིན་བྲལ་བ་ཞིག་བྱུང་ན་ཅི་མ་རེད། བྲལ་བ་ཞིག་ངས་བྱས་ཐུབ་ན་ཅི་མ་རེད། ད་དངོས་གནས་དྲང་གནས་ཀྱི་ཅིག་སེམས་ཅན་དེ་དག་གི་སྡུག་བསྔལ་དེ་དག་སོ་སོ་ལ་ཚིག་ནས་སོ་སོའི་གི་བདེ་བ་གང་ཡིན་པ་དེ་སེམས་ཅན་ལ་ཕར་སྤྲད་ནས་ཅིག་ཕར་སྤྲད་ཚིག་ནས་གཞན་དུ་དངོས་གནས་དྲང་གནས་ངའི་བདེ་བ་འདི་སྤྲད་ཐུབ་སྤྲད་འདི་ཀྱང་སོགས་བསམ་པ་ཞིག་སེམས་ཅན་གྱི་སྡུག་བསྔལ་དེ་དག་ངས་ཚིག་ལེན་ནས་ང་ནི་ངའི་སྡུག་བསྔལ་མྱོང་ནས་སེམས་ཅན་གྱི་སྡུག་བསྔལ་མྱོང་མི་དགོས་གོ་ཡི་ཆད་ཀྱི་ཡིན་ན་ངས་ཏན་ཏན་སྡུག་བསྔལ་དེ་ལེན་ཡོད་སོ་སོ་ནང་ཞིག་ག་རེ་ཟེར་ན་སེམས་ཅན་ཟེར་ཡ་དེ་དེ་སྡུག་བསྔལ་མྱོང་དེ་ནི་ས་ཡ་བྱེ་བ་གྲངས་མེད་ཡིན་ཙང་ང་གཅིག་ཡིན་ཙང་། སེམས་ཅན་གྲངས་མེད་པ་ཞིག་གིས་སྡུག་བསྔལ་མྱོང་མི་དགོས་པ་བདེ་བ་མྱོང་ཐབས་ཡིན་ཡས་ངས་གཅིག་པོ་གི་མྱོང་མི་གོ་ཡི་ཆད་ཡས་འདུག་ང་གཅིག་ཡིན་ནམ་ནས་ངས་ཐམས་ཅད་ཀྱི་སྡུག་བསྔལ་དེ་མྱོང་གི་བྱུང་ན་ངས་མྱོང་ཡོད། སོ་སོ་དེ་འདྲའི་གི་སེམས་ཤུགས་འདྲ་བོ་ཞིག་སླེབས་ནས་དེ་འདྲའི་གི་སེམས་གཏིང་ནས་དེ་འདྲའི་གི་ཅིག་བསམ་བློ་ཞིག་སླེབས་ནས་ཅིག་མིག་ནས་མཆི་མ་འཁྲུག་ལུས་ནས་བ་སྤུ་ལྡང་ཐུབ་ཡག་གི་དེ་འདྲའི་གི་བསམ་བློ་ཡག་པོ་སླེབས་ཐུབ་ཀྱི་འདུག་ན། ད་སྙིང་རྗེ་སྒོམ་དགོས་ཡོད་རེད། དེ་འདྲ་ཡིན་ཙང་ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཟེར་ཡ་དེ། ད་ངའི་བདེ་བ་ཕར་སྤྲད་དེ་ནི་སྡུག་བསྔལ་ཚིག་ནས་དེ་ནས་ནི་བྱེད་ཡ་མེད། ད་སེམས་ཅན་གྱི་སྡུག་བསྔལ་གྱི་སེལ་བ་ལ་སེམས་ཅན་ལ་སྡུག་བསྔལ་ཐམས་ཅད་ལ་སྡུག་བསྔལ་ལས་བསྒྲལ་བྱེད་སྒྲོལ་བྱེད་ལ་ཐབས་བསྟན་ནས། སྡུག་བསྔལ་ལས་བསྒྲལ་དགོས་རེད། དེ་ལ་རང་གི་ཐབས་དེ་བསྟན་ཉན་གྱི་རེད། བསྟན་ཐུབ་ཀྱི་རེད། དེ་ལ་རང་གི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་སེམས་ཅན་ལ་ཁམས་བཟང་པོ་མེད་པ་ནང་བཞིན་ཆོས་བསྟན་ཐུབ་ཡ་ཁག་པོ་རེད། དེ་འདྲ་ཡིན་ཙང་སེམས་ཅན་ལ་ཆོས་བསྟན་ནས་སེམས་ཅན་སྡུག་བསྔལ་ལས་བསྒྲལ་བར་བྱེད་པ་ལ་དང་པོ་རང་གི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་ཡོང་ཐབས་མི་འདུག་བསམ་ནས། སེམས་ཅན་སྡུག་བསྔལ་ལས་བསྒྲལ་ཡ་དེ་དག་ལ་རང་གི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་བྱས། དེ་ཐོབ་ཡག་གི་དོན་དག་ལ་དེ་ནི་ཐེག་པ་ཆེན་པོའི་ལམ་ཉམས་ལེན་བྱེད། དཔེ་ཆ་ལྟ། ཨ་ནི་སོ་སོའི་སྒོམ་རྒྱག་ཁ་འདོན་དགེ་སྦྱོར་བྱེད། དཀའ་ལས་རྒྱག་སོང་ཡག་གི་སེམས་འདྲ་བོ་ཞིག་ཤུགས་ཆེན་པོ་ཞིག་བཤད་བསྡད་པ་ཡིན་ན་བྱང་ཆུབ་སེམས་སྒོམ་རེད། བྱང་ཆུབ་ཀྱི་སེམས་སྒོམ། བྱང་ཆུབ་ཀྱི་སེམས་སྒོམ་ཟེར་དུས་ནི་ཉི་མ་རྟག་པར་དེ་འདྲ་ཞིག་བསམ་བློ་གཏོང་གི་ཡིན་ན་བྱང་ཆུབ་ཀྱི་སེམས་སྒོམ་དེ་བྱུང་། ད་དེ་དཔེ་ཡིན་གྱི་ནོར་གྱི་ཟེར་དེ་ཡ། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་བྱང་ཆུབ་སེམས་ཅན་མ་ཡིན་པའི་དགེ་བ་གང་གིས་སེམས་ཅན་གནས་ཐུབ་ཀྱི་མ་རེད། བྱང་ཆུབ་སེམས་ཀྱི་སྡིག་པ་སྟོབས་ཆེན་པོ་དེ་དག་ཐུབ་ཀྱི་རེད་ཟེར་དེ་ཡ། དེ་འདྲ་ཞིག་བསམ་བློ་གཏོང་གི་ཡིན་ན་སོ་སོའི་ཚེ་རབས་མང་པོའི་སྡིག་པ་དག་འགྲོ་གི་རེད། སྡིག་པ་ཞེ་པོ་དག་འགྲོ་གི་རེད། དེ་ནས་དེ། འདི་བྱང་ཆུབ་སེམས་ཤེས་ཕྱིར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་འགྲོ་བ། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་པའི། ཡིད་བརྟན་ལྷ་མིར་བཅས་པ་ཕྱག་འཚལ་འདུད་ཟེར་ཡ་དང་། ད་ནི་བྱང་ཆུབ་ཀྱི་སེམས་ཀྱི་སྒོམ་པ་ཡིན་ན་དེའི་རིགས་ནི་དགེ་བ་མ་བསགས་པ་རྒྱ་ཆེན་པོ་བསགས་ཐུབ་རེད། བསགས་པ་གོང་ནས་གོང་དུ་འཕེལ་ཐུབ་རེད། ཚེ་རབས་ཐམས་ཅད་ཀྱི་སྡིག་པ་དག་ཐུབ་རེད་ཟེར། ད་དེ་འདྲའི་གི་ཕན་ཡོན་དེ་གའི་གོང་དུ་འཕེལ་རེད། དེ་འདྲ་ཡིན་ཙང་ནི་ཚོགས་རླབས་པོ་ཆེ་རྫོགས་རེད། ཡིན་ཙང་ད་ཅིག་ང་ཚོ་གི་ཅིག་བྱང་ཆུབ་ཀྱི་སེམས་དང་འདི་གི་སྐོར་དུ་ཅིག་ཏོག་ཙམ་ཤེས་པ་ལ། ཤེས་ཡག་གི་ཅིག་བློ་སྦྱོང་འདྲ་བོ་བྱས་ནས་ཏོག་ཙམ་ཤེས་པ་ལ། དེ་འདྲའི་བྱས་ནས་བསམ་བློ་འདྲ་བོ་ཅིག་ལོ་ཁ་ཤས་གཏོང་ཐུབ་ན། དེ་ནི་ཤེས་པ་ལ་དེ་ཁྱད་པར། ད་དེ་འདྲའི་གི་བསམ་བློ་ཅུང་མི་གཏོང་ནས། བྱང་ཆུབ་སེམས་ཟེར་འདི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 ་རེད་ཟེར་ནས་བཤད་བསྡད་ན། ད་དེ་ནི་ཉེས་པ་ཟེར་ཆུང་བ་ཅིག་མེད་པ། ཉེས་པ་ཟེར་ཆུང་བ་ཅིག་མེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་དེ་ཁུ་ནུ་བླ་མ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞེ་པོ་རེད། ཁོང་ནས་བཤད་རྒྱུ་ཁོང་གི་འདི་ནས་བཤད་རྒྱུ་ཞིག་དེ་ནས་བཟུང་སྟེ་ང་བྱང་ཆུབ་ཀྱི་སེམས་ལ་ཨ་ནི་ཅིག་གོམས་འདྲིས་བྱས་རང་མགོ་དེ་དེ་ནས་མར་བཅོས་པ་རེད། བྱང་ཆུབ་ཀྱི་སེམས་ལ་བསམ་བློ་གཏོང་ནས་ལོ་40 50་འགྲོ་གི་འདུག་སྟོང་པ་ཉིད་ལ་བསམ་བློ་གཏོང་ནས་ལོ་60 70་རེད་འགྲོ་གི་འདུག་ཟེར་ནས་ད་ནང་ཡིན་ན་ད་གསོན་བསྡད་ཡ། ད་དེ་དངོས་གནས་དྲང་གནས་ག་དུས་ཡིན་ན་བསམ་བློ་གཏོང་ཡ་གཙོ་བོ་དེ་དེ་ཉིད་གསོན་བསྡད་ཡ། ད་རྒྱལ་བ་རིན་པོ་ཆེ་གི་བྱང་ཆུབ་སེམས་བསམ་བློ་གཏོང་མཁན་ད་ལྟ་ང་གཉིས་བཤད་པ་ནང་བཞིན་བསམ་བློ་གཏོང་ཤེས་པ། ང་རང་ཚོ་བྱང་ཆུབ་སེམས་བསམ་བློ་གཏོང་ཡིན་ན་དེ་འདྲའི་འདྲ་བོ་ཞིག་བསམ་བློ་གཏོང་དགོས་རེད་ཟེར། དེ་ཧ་ཅང་བསོད་ནམས་ཆེན་པོ་རེད། ཚོགས་རླབས་པོ་ཆེ་རྫོགས་གནང་རེད། དེའི་སྡིག་པ་རླབས་པོ་ཆེ་དག་གནང་རེད། ཨ་ནི། དེ་འདྲ་ཞིག་ཉི་མ་རྟག་པར་གཅིག་སྐར་མ་15་ཚར་རེ་ཉི་མ་རྟག་པར་གཅིག་མི་ཚེ་གི་ནང་ལོགས་ལ་བསམ་བློ་ཉི་མ་རྟག་པར་ནི་རིན་མེད་མི་ཆད་པའི་སྒོ་ནས་བསམ་བློ་རེ་གཏོང་ཐུབ་ན། ད་ཡང་ཅིག་གཏོང་མྱོང་ནས་ཡ། རྫོགས་པའི་སངས་རྒྱས་བར་དུ་བྱང་ཆུབ་ཀྱི་སེམས་བར་མ་དོ་ཉི་མ་རྟག་པར་ཆ་ཚང་གཅིག་བསམ་བློ་གཏོང་ཐུབ་ན། ཨ་ནི་བློ་གོམས་པའི་དབང་གིས་གང་ལྟར་ཅིག་བྱང་ཆུབ་ཀྱི་སེམས་སོ་སོ་སེམས་པ་བ་བཟང་པོ་ཞེ་པོ་ཆགས་འགྲོ་གི་རེད། སོ་སོའི་རྒྱུད་ལ་ནི་ཅིག་ནི་ཅིག་ཐེག་པ་ཆེན་པོའི་ལམ་གྱི་གཞི་རྩ་བ་འདྲ་བོ་དེ་ནས་ཚུར་ལག་ཐག་འདྲ་བོ་དེ་ནས་ཟིན་ཡོང་གི་རེད། གལ་སྲིད་དེ་ནི་ད་ཐེག་པ་ཆེན་པོའི་ལམ་དེ་ཅིག་ཤེས་བདེ་བོ་ཤེས་ཆུང་ཆུང་ཞིག་ཅིག་མེད་པ་ཡིན་ཙང་གལ་སྲིད་ཤེས་མ་ཐུབ་པ་ཡིན་ན་ཉི་མ་རེ་ནས་སྐར་མ་10་རེ་སྒོམ་ནས་དེ་ཐེག་པ་ཆེན་པོའི་ལམ་ལ་ཞུགས་ཆོག་ཆོག་ལ་ཅིག་ཡོད་མ་རེད། ཞུགས་ཡོད་དུ་ཤེས་མ་ཞུགས་ན་ཡང་ད་ཉི་མ་རྟག་པར་དེ་འདྲའི་ཞིག་བསམ་བློ་གཏོང་ནས། ད་མི་ཚེ་རྫོགས་པ་ཡིན་ན་ད་དངོས་གནས་དྲང་གནས་ལ་དམ་ཆོས་ལ་སྙིང་པོ་ལས་ཟེར་ནི་མི་ཚེ་གཅིག་རག་གི། ད་མི་ཚེ་རག་གི། ད་མི་ཚེ་དཔེ་ཡག་པོ་ཞིག་ཆད་པ་རེད་ཟེར་ངོས་འཛིན་བཟོ་ཆོག་རེད། 100%་བཟོ་ཆོག་རེད། ད་འདིའི་སྐོར་ལ་ད་ལྟ་རེ་བྱང་ཆུབ་སེམས་དཔའི་བཤད་དེ་དེ་བཤད་པ་ད།